ཚང་མ་ལ་དུས་གསུམ་བདེ་ལེགས། ད་དེ་རིང་ངེད་ཀྱི་རྣམ་པ་ཚོ་གངས་ཅན་སྐྱིད་གཤོངས་ཨ་ནི་རི་རྡོག་རྡོག་འདི་སྒང་ལ། ད་ང་རང་ཚོ་གི་བཙན་བྱོལ་གཞུང་སྒྲིག་འཛུགས། བོད་མི་སྒྲིག་འཛུགས་འདི་དེ་ལ་འདི་ནས་ཆགས་བསྡད་རོ། ད་འདི་ནས་ངས་ཁྱུག་ཅིག་སྟོན་གྱི་ཡིན། འགྱུར་བ་ག་རེ་ག་རེ་ཐེབས་དེ་ད་དེ་ད་ཁྱུག་ཁྱུག་སྟོན་གྱི་ཡིན་རོ། ད་རྣམ་པ་ཚོ་མཐོང་གི་རོ། དེ་ནས་བིལ་ཌིང་འདི་ཚོ་དཔེ་མ་སྲིད་ཀྱི་མང་པོ་ཞིག་བརྒྱབ་ནས་འགྱུར་བ་ཞེ་པོ་ཐེབས་བསྡད་ཤག་རོ། འདི་འདྲའི་ཅིག་རེད་ཤག་ད་གང་ལྟར་དཔེ་ཁོ་རང་བིལ་ཌིང་ཞེ་པོ་མང་པོ་བརྒྱབ་བྱས་ལྷན་ཁང་འདི་ཚོ་ཏོག་ཙམ་ཧ་ཅིག་ག་ལོར་ད་མ་འདྲ་བ་འདྲ་བ་ཞིག་ཏོག་ཙམ་མཐོང་གི་འདུག་བ། འོ་དེ་འདྲ་བྱས་ནས་རྣམ་པ་ཚོ་ད་རེས་ངས་འདི་ལ་སྤྱི་འཐུས་ལྷན་ཚོགས་ལ་ཡ་ལྷན་ཁང་འདིའི་ནང་ལོགས་ལ་ཡ་འགྲོ་ཡ་བྱས་བཅར་འདྲི་དེ་བྱས། ཨ་ནི་ད་དེ་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ཞུ་ཡ་ཡིན། ད་ལགས་སོ། ཐུགས་རྗེ་ཆེ། ཚང་མ་མཇལ་ཡོང་། ལགས་སོ། ལས་ཁུངས་སྤྱི་འཐུས་རྒྱུན་ལས་ཡོད་རོགས། ད་ལྟ་12ཡོད་རོགས། 12། 12། བཞུགས་ས། ལགས་སོ་ལགས་སོ། ཨ་ལས། དེ་ནས་ཚོགས་གཙོ་འབྲེལ་བ་ཕེབས་ས། ལགས་སོ་ལགས་སོ། ཨོ་ལེ། དེ་ལ་ང་ཚོ་སྤྱི་འཐུས་རྣམ་པ་45གི་ད་ང་ཚོ་ཡིག་ཆ་དང་ད་འདི་ཡོད་རོགས། ཁ་པར་དང་དེ་ཚོ། ཡིག་ཆ་དེ་ཚོ་གལ་ཆེན་པོ་དེ་བཞག་ས། ད་དེ་ནང་ལོགས་འཁྱེར་ཆོག་གི་ཡོད་མ་རེད། མ་ཆོག་ཨ་ལས། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ཚོ་ང་ཚོ་ད་གྲོས་ཚོགས་ལ་ཕྱག་རྟགས་རག་རྒྱུ་ད་ལྟ་བར་དུ། དེ་ཚོ་ང་ཚོ་མཛད་སྒོར་ཕེབས་སོང་དེ་ཕྱག་རྟགས་རག་རྒྱུ་ཡོད་རོགས། ལགས་སོ་ལགས་སོ། ཨ་ལས། གྲོས་ཚོགས་རང་གི་ད་ཨོ་ཕི་ཤལ་ཕྱག་རྟགས། ཕྱི་མ་འདི། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ང་ཚོ་དེ་1960ནས་བྱས་ནས་དམངས་གཙོ་དུས་ཆེན་ཡོད་རོགས། དམངས་གཙོ་དུས་ཆེན་ནས་འགོ་བཙུགས་བྱས་ད། ལགས་སོ་ལགས་སོ། འདུག་སེ་རེད། ད་ལྟ་སྐབས་17ཆགས་བསྡད་ཡོད་རོགས། སྐབས་17། ལགས་སོ་ལགས་སོ། སྐབས་17མཐའ་མ་ད་འདི་རེད་བ། ལགས་སོ། འདི་ང་ཚོ་གྲོས་ཚོགས་ར་བ་དེ། ལགས་སོ། ད་འདི་རེད། ད་ང་ཚོ་ཊི་ཝི་རྐྱང་རྐྱང་མཐོང་བསྡད་རོགས། ད་དངོས་ཡོད་མཐོང་རོགས། རེད་རེད། འདི་ནས་ཐད་གཏོང་གཉིས་དེ་ནས་འགྲོ་ཟུར་གཉིས་དེ་ནས་ར། ཨ་ལས། ལགས་སོ་ལགས་སོ། རྒྱབ་ལོགས་ལ་ཅི་ད། ཐད་གཏོང་བཙུགས་ཡས་དེ་ཕྱོགས་གཉིས་བྱས། སའིཌ་གཉིས་བྱས། ཨ་ནི་དེ་ནས་གཅིག་རོ། ལགས་སོ། དེ་ཟུར་དཔང་དེ་ཚོ་རེད། དེ་ནས་ཟུར་དཔང་དེ་འདྲ་ལས་ཁུངས་ཁག་གི་དྲུང་ཆེ་ཡོད་རོ། ད་ལས་བསྡོམས་དང་དེ་ཚོ་ཀློག་པའི་སྐབས་སུ་ད་ལས་ཁུངས་ཁག་གི་དྲུང་ཆེ་བྱས། རྒྱབ་ལོགས་ལ་ཟུར་ཉན། ལགས་སོ་ལགས་སོ། ཟུར་ཉན་ཞུ་རོ། འོ་ལགས་སོ། ཐུགས་རྗེ་ཆེ། ད་གཞན་པ་འདི་ནས་ནི་འདི་བིལ་ཌིང་འདི་གི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་འདི་བྱས་གཞན་པ་ག་རེ་ཡོད་རེད་ད་འདི་ན། འདི་ལ་ནི་རེད། ཨོ་བིལ་ཌིང་འདི་ན། འདི་ལ་ཨ་ནི་ང་ཚོ་འདི་ཡོད་རེད། ད་ལྟ་འགྲེམས་སྟོན་ཁང་ཡོད་རོ། མིའུ་ཛིམ། ཨོ་མིའུ་ཛིམ་འདི་ག་ནས་ཕེབས་པ་རེད་འདི་ནི། འདི་ནས་ད་འདི་རྒྱལ་སྒོ་ཞིག་འདུག་རྒྱལ་སྒོ་ནས་ཡར་ཐོན་སྐས་འཛེག་རིང་པོ་ཞིག་འདུག་སྐས་འཛེག་འདི་ཕར་ཕྱོགས་རེད་བ། ཕར་ཕྱོགས། དཔེ་མཛོད་ཁང་གི་འདི་འདུག་ཤར་རྒྱག་མཐོང་གི་འདུག་ཁ་ཐུག་ལགས་འོང་ལགས་འོང་། དེ་ནས་ལག་པ་གཡོན་ཕྱོགས་ལ། ཨ་ལས། གཡོན་ཕྱོགས་འགྲོ་ན་ད་གཡོན་ཕྱོགས་ཡོད། ལགས་སོ། དེ་ནས་དཔེ་མཛོད་ལ་ཕེབས་ན་ཡང་འགྲིག་གི་རེད། ལགས་སོ། དེ་ནས་འདི་སྒང་ལ་ག་རེ་རེད། འདི་སྒང་ལ་ཡོད་མ་ད་ལགས། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། བླ་མ་བཀྲ་ཤིས་བདེ་ལེགས། ག་རེ་དོན་ཡིན་ད། ང་དང་པོ་ལས། ཨ་ལས། ལགས་སོ་ལགས་སོ། བདེ་བོ། བདེ་བོ་བདེ་རྐྱང་ཡིན། ཨ་ཡ། ད་ལྟ་ད་སྐྱིད་པོ་འདུག་ད། ལགས་འོང་། ད་སྤྱི་འཐུས་ག་དུས་ཚོགས་དགོས་རེད་ད་གྲོས་ཚོགས་དེ། ད་ལྟ་17ཚོགས། 17ཉིན་འབྱོར་ཐོ་རྒྱག 17རེད། 16རེད། 16ཉིན་མོ་འབྱོར་ཐོ་རྒྱག 17ཉིན་མོ་ང་ཚོགས། ལགས་སོ་ལགས་སོ། ད་ད་ལོ་དེ་འདི་རེད་བ། སྔོན་རྩིས་རེད་བ། སྔོན་རྩིས་རེད། ཨ་ལས། ལགས་སོ་ལགས་སོ། ལགས་སོ། ཨ་ནི་ཁ་དྲོ་བཀྲ་ཤིས་བདེ་ལེགས། ཉི་མ་ཁ་ཤས་ཡིན་ད་ག་ལེ། ང་ད་ད་རིང་དུས་ཚོད་ཏོག་ཙམ་ཡོད་དེ་ནི། ཨ་ལས་ལགས། ཡང་ཕ་བལ་ཡུལ་ཕྱོགས་དེ། ཡ་ལགས་སོ། ལགས་སོ། ཐུགས་རྗེ་གནང་། འདི་ལ་ཚོགས་ཁང་ཡོད། འདི་ཡང་དེ་ལ་ཚོགས་ཁང་ཡོད་ཞེས། ཨ་ལས་ལགས་སོ། ཚོགས་ཁང་ཁྱུག་ཞིག་བཏགས་རོ། རྒྱུན་ལས་ཀྱི་ཚོགས་ཁང་རོ། ལགས་སོ་ལགས་སོ། ད་དེ་ཚོ་འདི་རེད་རོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལས་ལགས་སོ། རྒྱུན་ལས་ཚོགས་ཁང་འདི་རེད། དེ་ལ་ཞུ་དགོས་ཡོད་ན་སྤྱིར་བཏང་སྒང་ལ་འདི་བྱེད་དགོས་རོ། དེ་ནས་འདི་ཞུ་ཡོད་ཟེར། ང་ཡང་དེ་རྩ་བ་ཡིན་པ། ཨ་ལས་ཡིན་ཟེར། ཨ་ལས་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ང་ཚོ་གི་བདེ་སྲུང་ལས་ཁུངས་རེད་ཤག་བདེ་སྲུང་ལས་ཁུངས་རེད་ཤག་ ཨ་ནི་སྤྱི་འཐུས་ལྷན་ཁང་འདི་ག་ཅིག་ལ་གསལ་བཤད་དཔེ་མ་སྲིད་ཀྱི་དགའ་པོ་གནང་སོང་། ཁོ་རང་རི་སེབ་ཤན་འདི་དངོས་གནས་དཔེ་མ་སྲིད་ཀྱི་ཡིད་ལུས་ཚད་ལྡན་པྲོ་ཕེ་ཤ་ནལ་རེད་ཤག་ཨ་ནི་ང་ཚོ་ཕྱི་ལོགས་ཀྱི་མི་ལ་ཡ་ཨ་ནི་རོགས་པ་བྱས་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་རོ། སྤྱི་འཐུས་ལྷན་ཚོགས་ལ། གནས་ཆུང་གི་ཀེན་ཊིན་འདི་འདི་རེད་ཤག་ད་སྔོན་མ་འདི་ཡིན་ན་སྟོང་པ་ཡིན་པ། འདིའི་སའིཌ་འདི་ཚང་མ་སྟོང་པ་རེད། ད་ད་ལྟ་འདི་ཚང་མ་ཡིན། འདི་ནི་ཡང་བོད་ཀྱི་དཔེ་མཛོད་ཁང་ད་འདི་རེད། རྣམ་པ་གཟིགས་ན་ད་འདི་ནི་རྗེས་ལ་ང་ཚོ་དཔེ་མཛོད་ཚར་བ་དང་མིའུ་ཛི་ཡམ་འགྲོ་ཡིན། ད་མིའུ་ཛི་ཡམ་འདི་འདིར་འགྲོ་དགོས་རོ། ང་ཚོ་དཔོན་པོ་འདི་ཚོ་སླེབས་ཤག Good morning, sir. མིའུ་ཛི་ཡམ་འདི་འདི་རེད་ཤག་ད་འདི་ནས་དང་པོ་ང་རང་ཚོ་གི་གློག་ཁང་ལ་ཟེར་ནས་ད་རིང་ང་ཚོ་ཡུ་རོབ་ནས་དཔོན་པོ་ཕེབས་འདུག་བ། དེ་ལ་ཨ་ནི་ཁོང་ཚོ་དེ་ལ་སྟོན་གནང་ཤག་ད་དེ་ཚེ་སྔོན་མ་གི་འདི་ཚོ་ཚང་མ་ང་ཚོ་གཞུང་གི་རྙིང་པ་ཚང་མ་འདི་འདུག་བ། ད་རིང་ང་ཚོ་ཡུ་རོབ་ནས་སྐུ་ཚབ་དེ་ཚོ་སླེབས་འདུག་བ། དེ་ཚོ་ལྟ་གི་འདུག་བ། སྐུ་ཚབ་དཔེ་མང་པོ་སླེབས་ཤག་ཁ་སང་གསུམ་བཅུ་དུས་དྲན་སླེབས་འདུག་བ། དེ་ཚོ་ཚང་མ་དེ་སླེབས་ཤག་འདི་འདྲ་ཅིག་རེད་ཤག་ད་དེ་ཚོ་སྔོན་མའི་ཅ་ལག་དེ་ཚོ་རོ། ང་ཚོ་གི་ཌོ་ཁུ་མེན་ཊི་དེ་ཚོ་རེད་ཤག་རྗེ་བཙུན་གྲགས་པ་རྒྱལ་མཚན། གྲོ་བོ་བ་ཤེས་རབ་རྒྱལ་མཚན། 1292། སྐུ་དེ་དཔེ་རྙིང་པ་རེད་ཤག་དཔེ་མ་སྲིད་རྙིང་པ་རེད་ཤག་ད་མིའུ་ཛི་ཡམ་རྡོག་རྡོག་རོབ་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད་ཤག་རྣམ་པ་ཚོ། ཨ་ནི་འདི་ཆ་ཚང་གྲ་རྒྱས་པོ་སྟོན་ཆོག་གི་མི་འདུག་འདི་ཚང་མ་བདེ་འཇགས་དང་འདིའི་སྒང་ལ་ཆགས་ཀྱི་འདུག་བ། ཨ་ནི་འདི་རྣམ་པ་ཚོ་དགོངས་པ་བཞེས་རེད། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ཚང་མ་ལ་ཅིག་ཡ་ཡ། ཡ་འདི་རྣམ་པ་ཚོ་ལ་ཡ་ད་ད་ལྟ་འདི་མཆོད་པ་འདི་ཚོ་རེད་ཤག་འདི་ད་རིང་གི་འདིའི་ནང་ལ་ཡ་འགྲེམས་སྟོན་ཁང་འདིའི་ནང་ལ་རྩ་བའི་གི་ཨ་ནི་བདེ་འཇགས་ཆེད་དུ་ཨ་ནི་བི་ཌི་ཡོ་རྒྱག་ཆོག་གི་མི་འདུག་ར། སྐུ་པར་རྒྱག་ཆོག་གི་མི་འདུག་དེ་ལ་གང་ཡིན་ཟེར་ན་འདིའི་གི་ནང་ལ་ཡ་ད་དངོས་གནས་སྐུ་དེ་ཚོ་རྙིང་པ་ཞུ་དེ་འདྲ་འདུག་ཨ་ནི་མི་འདས་གྲོངས་འགྲོ་མཁན་གྱི་ཨ་ནི་ཅ་ལག་དེ་ཚོ་ཚང་མ་ནོར་བུ་གླིང་ག་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་བཞག་རྒྱུ་དེ་འདྲའི་གི་ཨ་ནི་ཅ་ལག་ཚང་མ་འདི་ནང་ལ་ད་རྙིང་པ་ཞུ་དེ་འདྲ་འདུག་འོ་འདི་འདྲ་ཅིག་རེད་ཤག་རྣམ་པ་ཚོ། ཨ་ནི་འདིའི་བདེ་འཇགས་ཆེད་དུ་ཨ་ནི་འདི་ནང་ལ་བི་ཌི་ཡོ་ཆ་ཚང་རྒྱབ་ཆོག་གི་མི་འདུག་ར། འོ་འདི་འདྲ་ཅིག་རེད་ཤག་རྣམ་པ་ཚོ། འདིའི་སྒང་ལ་ཨ་ནི་ང་ཚོ་ཆ་ཚང་ཅིག་སྟོན་ཆོག་གི་མི་འདུག་འདི་ན་ཁ་ཤས་ཅིག་ད་ག་འདི་མཆོད་བཤམས་དང་མཆོད་པ་དང་དེ་ཚོ་ང་རང་དམིགས་བསལ་དགོངས་པ་ཞུ་ཡི་རོ། མ་གཏོགས་ཅིག་གཞན་པ་སྐུ་རྙིང་པ་ཞུ་དེ་འདྲ་དང་ཨ་ནི་ཅིག་གི་ད་འདྲ་མི་འདྲ་འདུག་དེ་ནང་ལ་རོ། དེ་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ད་བྱིན་རླབས་རྩ་ཆེན་པོ་ཞུ་དེ་འདྲ་འདུག་དེའི་རྗེས་རོ། འདི་ཁྲིམས་ཞིབ་ཁང་རེད། འདི་གི་རྗེས་ཁོ་རང་འདི་གི་རྒྱབ་ལོགས་ཁོ་རང་འདུག་ཁྲིམས་ཞིབ་ཁང་འདི་ད་ད་ལྟ་འདི་གི་ནང་ལ་སྟོང་པ་ཆགས་བསྡད་ཡོད་རོ། འདི་རྣམ་པ་ཚོ་ལ་ཡ་རོབ་ཅིག་ཁྲིམས་ཞིབ་ཁང་དེ་ལ་སྟོན་ཡིན། ད་ཅི་དེ་ལའི་བྷི་རི་མིའུ་ཛི་ཡམ་ར། དེ་ཊི་བེཊ་མིའུ་ཛི་ཡམ་རེད་ཤག་ད་དེ་ཊི་བེཊ་མིའུ་ཛི་ཡམ་དེ་གི་ནང་ལོགས་ལ་ཡ་ཨ་ནི་ད་ཆོས་ཕྱོགས་ཀྱི་བྱ་བ་ཡིན་ན་རེད། ད་དེ་ནས་ཆབ་སྲིད་བཙོན་པ་ཡིན་ན་རེད། འོ་ཡ་ད་ཆབ་སྲིད་ཀྱི་མི་སྣ་གལ་ཆེ་ཡ་དང་དེ་ནས་དེ་ནང་ཐང་སྟོང་རྒྱལ་པོ་སྐོར་ཡིན་ན་རེད། གཞས་སྣ་གྲགས་ཅན་གཞས་མ་གཞས་པ་གྲགས་ཅན་གྱི་ཡིན་ན་རེད། དེ་ནས་དེ་བོད་ཀྱི་ད་ག་འདྲ་ཆ་ཚང་འདུག་ད་འདི་ཚང་མ་ཡ་གློག་ཀླད་ནས་ཡ་ཨམ་ཅོག་ཉན་ཡོད་པ་བྱས། ད་འདི་ན་དངོས་གནས་ཁོ་རང་ཞེ་པོ་ཅིག་ད་ང་ཚོ་ཧ་མ་གོ་ཡ་སྦྱང་ཡ་མང་པོ་ཅིག་འདུག་ཞུ་ཡ་ཡིན། འདི་ཊི་བེཊ་མིའུ་ཛི་ཡམ་ནང་ལ་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་དཔེ་མ་སྲིད་ཀྱི་ད་ག་འདྲ་འདི་ནང་ལ་ང་ཚོ་ཧ་མ་གོ་ཡ་མང་པོ་ཅིག་འདུག་ཆོས་ཕྱོགས་ཀྱི་ཐོག་ལ་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་ག་འདྲ་ད་འདི་ནང་ལ་གཞས་པ་གཞས་མ་གྲགས་ཅན་གྱི་སྐོར་ལ་ཡིན་ན་རེད། ག་འདྲ་འདི་ནང་ལ་ཆ་ཚང་ཅིག་རྣམ་པ་ཚོ་དེ་ལ་ཕེབས་ཐུབ་པ་ཡིན་ན་ དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ཡག་པོ་འདུག་ཞུ་ཡ་ཡིན། དེ་ལ་མདོ་དབུས་ཁམས་གསུམ་གྱི་ཆས་འདུག་གཡུང་དྲུང་བོན། རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་བྱེད། སྤྱི་བཏང་གི་ང་རང་ཚོ་ད་འགྲེམས་སྟོན་ཁང་འདི་ཚོ་ལ་ཡ་ད་ཡོད་བསྡད་པ་འདི་ཅ་ལག་རྡོག་རྡོག་གཅིག་པུ་ཅིག་ཨོབ་ཇེཀ་ལབ་རོ། དེ་འདྲའི་རགས་པ་གཅིག་པུ་མ་ཡིན་པ་འདི་གི་ལོ་རྒྱུས་རྒྱབ་ལྗོངས་ཨ་ནི་ཕྲ་རབ་ལ་འགྲོ་བ་ཡིན་ན་དངོས་གནས་ཁོ་རང་ད་འདི་ལ་མང་པོ་ཅིག་ལྟ་ཡ་ཡོད་ཅིག་རི་བོ་དགེ་ལྡན་དགེ་ལུགས་པ་རེད་ད་དེ། རྒྱལ་བ་ཇོ་ནང་བ་རེད་དོ། འདི་འདྲའི་བྱེད་ཆོག་ནི་ལོ་རྒྱུས་དང་ང་ཚོ་རྒྱལ་རབས་དེ་ཚོ་རང་དཔེ་མ་སྲིད་ཀྱི་གཏིང་ཟབ་པོ་རེད་དོ། རྩམ་པ་གི་རྩམ་ཁུག་ཞོ་དེ་འདྲ་རྩམ་ཁུག་རྐྱང་རྐྱང་ཅིག་འདི་ནས་མར་སླེབས་ཏེ་ཤག་དེ་ད་ཁོང་དམ་པ་དཔལ་ལྡན་རྒྱ་མཚོ་ཆབ་སྲིད་ཀྱི་བཙོན་ཟུར་ནང་ལ་ད་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁོང་གི་དེ་གོ་ཟུང་ད་ཞེ་ས་མ་ཞུས་ན་དེ་བཙོན་ཁང་ནས་གློད་པའི་གི་དཔང་ཡིག་དེ་ངལ་དཀའ་ངལ་འཕྲད་རྒྱུ་དེ་ལག་ཆ་དེ་ཚོ་དེ། མུ་སྟང་གི་ཕོར་སི་རེད་འདུག་བ་དེ་ཚོ། ད་ང་ཚོ་དེ་སི་ཚོ་སྙན་ངག་གི་བོ་སི། ད་དེ་ནང་ལ་དེ་སུའི་གི་ལག་ཆ་འདྲ་བོ་ཅིག་ཡིན་ས་རེད་ད་དེ། དེ་ཚོ་ཐག་བཞག་རྒྱུ་དེ་འདྲ་རེད་ཤག་ང་ཚོ་དངོས་གནས་ཕྱུ་པ་དེ་ཚོ་ཡིན་མདོག་ཁ་པོ་འདུག་ད། ད་འདི་སུའི་ག་ཅིག་ཡིན་ན། ཉི་མ་ལྷ་མོ་ག་ཅིག་རེད་ཤག་ཨོ་མའི་གོཌ། དེ། ད་འདི་ཚོ་སྨན་རྩིས་ཁང་གི་རེད་དོ། ནོར་བུ་གླིང་ག་ཨིན་སི་ཊི་ཊུཊ། ད་འདི་བོད་ཀྱི་ཟློས་གར། བོད་ནང་གི་ང་ཚོ་ལྕགས་རིགས་དང་གཏེར་རྫས་དེ་འདྲ་རེད་ཤག་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་དང་ད། བོད་ནང་གི་ད་ང་ཚོ་མི་ནི་རལ་དེ་ཚོ་འདི་ཚོ་རེད་ད། རྣམ་པ་ཚོ་ཡག་པོ་གཟིགས་ཐུབ་ན་ཡག་པོ་རེད་ད། དེ་ཚོ་གི་ས་གི་གཞི་དང་ད་དེ་ཚོ་རིགས་ལ་ག་རེ་ག་རེ་ཡོད་རེད་ད། རེད་བ། བོད་རང་ནས་རེད་དོ་ད་དེ་ཚོ། ད་དེ་ཚོ་ཚང་མར་མིང་འདུག་ང་ཚོ་དེ་འདྲའི་གི་ད་ང་ཚོ་འདུག་ལྟ་བ་ཡིན་རྡོ་རེད་རྡོ། ཡིན་ནས་ད་དེ་ཚོ་ལ་ཡ་སྒྲུང་མང་པོ་ཞེ་པོ་ཡོད་རེད། ད་དེ་ཚོ་ད་འགྲོ་ན་ལོ་རྒྱུས་སྔོག་ན་གཏིང་ཟབ་པོ་ཞེ་པོ་རེད་བ། ད་ང་ཚོ་འགྲེམས་སྟོན་ཁང་དེ་ཚོ་ལ་ལྟ་ཡ་དེའི་རྒྱུ་མཚན་དེ་ག་རེ་རེད། ང་ཚོ་གི་རྒྱུ་ཆ་གཅིག་པུ་གཅིག་དང་གཅིག་སྐུ་ཡིན་ན་སྐུ་གི་སྐུ་གདུང་གཅིག་པུ་གཅིག་ལྟ་ནས་འོ་འདི་སྐུ་རེད་ཟེར་ད། ཨ་ནི་གཅིག་ཐང་ག་ཡིན་ན་ཐང་ག་འོ་འདི་ཐང་ག་རེད་ཟེར། གཅིག་པུ་མ་ཡིན་པ་རེད་བ། དཔེ་རྒྱབ་ལྗོངས་དཔེ་གཏིང་ཟབ་པོ་རེད་བ། ད་སྐུ་ཡིན་ན་སྐུ་གི་འགྲེལ་བཤད་འདི་གི་རིགས་འདི་མཛེས་ཆ་ག་རེ་བཟོས་ག་རེ་གི་བཟོས་ཡོད་མེད། དུས་རབས་10པ་12སྐབས་ལ་ག་རེ་བཟོ་གི་ཡོད་མེད། དུས་རབས་8པ་ལ་ག་རེ་བཟོ་གི་ཡོད་མེད། དུས་རབས་15 16 20ལ་ག་རེ་བཟོ་གི་ཡོད། དེ་ཚོའི་གི་ནང་ལོགས་མར་འགྲོ་སོང་ན། ཨ་ནི་སྤུས་ཚད་དང་ག་རེ་ཐོག་ལ་ཡིན་ན་ཡང་ཆ་ཚང་ཞིག་གཟིགས་ཡས་ཡོད་རེད་བ། ད་དེ་ནས་སྣར་ཐང་པར་ཁང་དེ་ལ་ཅིག་འགྲོ་རོགས། དེ་ནས་ཊི་བེཊ་ཊི་ཝི་ཡོད་ས་ལ་ཅིག་འགྲོ་ལྟ་རོགས། ག་འདྲས་འདུག་སེམས་པ་གི་མིང་དུ་ཁྱོང་བྱེད་དགོས་རེད། ལགས་སོ་ལགས་སོ། འདི་ངེད་ཀྱི་ར་འདི་ངེད་ཀྱི་རྩིས་པ་ག་ཅིག་འདི་ད་ལྟ་ལས་ཁུངས་ད་ལྟ་བཟོས་བཞིན་པ་ཡིན། ལགས་སོ་ལགས་སོ། བཟོས་བཞིན་པ་ཡིན། ཡ་ཡ། འདི་ག་ཚོ་ཌི་ཛའི་ནར་གྱི་པར་ཊི། ཨ་ལས་ཌི་ཛའི་ནིང་ཌི་པར་མེན་ཊི་འདི་བྱས། སི་སི་ཊམ་དེ་གསུམ་ཡོད། ལགས་སོ་ལགས་སོ། པྲོ་ཇེག་ཤན་པི་རིན་ཊིང་། ཌི་ཛའིན་འདི་མང་ཆེ་ག་རེ་བེད་སྤྱོད་བཏང་དགོས་རེད། ཨེབ་སི་དེ་སོཕ་ཝེར། PDF དང་ད་ང་ཚོ་ལེ་ཊེསི་ཚང་མ་བེད་སྤྱོད་བཏང་དགོས་རེད། ཨ་ལས་ཁེན་ཝ་དང་། ཁེན་ཝ་གཅིག་པུ་ཞིག་འདི་བྱེད་དགོས་མ་རེད། ཁེན་ཝ་ང་ཚོ་བྱེད་དགོས་མ་རེད། ལགས་སོ། ད་འདི་ཚགས་པར་ལྔ་ཙམ་འདུག་ད་ངས་ད་ལྟ་ཡང་བསྐྱར་རི་པིཊ་བྱས་ན་མ་གཏོགས་འདི་ནས་འགྲོ་མི་འདུག་ ཚགས་པར་ལྔ་དེ་ཤེས་བྱ་བྱས། བོད་མིའི་རང་དབང་བྱས། དེ་ནས་ད་Tibetan Bulletin འདུག་ཨོ་ད་འདི་ཨ་ནི་རྒྱ་ཡིག་ཚགས་པར་བྱས། རྣམ་པ་ཚོ་ཚགས་པར་ཨ་ནི་ཉོ་དགོས་ཡོད་ན། ཉོ་མངགས་བྱེད་དགོས་ཡོད་ན་ཨ་ནི་དེ་ལ་ཆ་ཚང་འདུག་ཞུ་ཡ་ཡིན་རོ། སབ་སི་ཀི་རིབ་ཤན་བརྒྱུད་ནས་བྱེད་ན་རེད། ཡང་ཐད་ཀར་ལོ་ལོ་ལ་དངུལ་སྤྲད་ན་གས་འགྲིག་ཡོད་རོ། ཨོ་དེ་འདྲས་གནང་ཡ་འདུག་ཞུ་ཡ་ཡིན་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་ལ་ཕེབས་རོགས་གནང་། འབྲེལ་བ་གནང་རོགས་གནང་རོ། ཡིག་ཚང་ལ་འབྲེལ་བ་བྱས་པ་ཡིན་ན་ང་ཚོ་ཁ་བྱང་གཞིར་བཟུང་བྱས་ནས་ང་ཚོ་འདུག་སེ་པོ་སི་ཊི་བྱེད་དགོས་རེད། ལགས་སོ། ཨིན་ཊར་ནེ་ཤ་ནལ་ཡིན་པ་ཡིན་ནའི་རེད། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཡིན་པ་ཡིན་ན་ག་པར་དགོས་ནའི་ང་ཚོ་བཏང་དགོས་རེད། ལགས་སོ་ལགས་སོ། ད་ལྟ་སོ་ཤལ་མི་ཌི་ཡ་ཡིན་ན་ད་ག་རེ་ག་རེ་ལ་ཡོད། རྣམ་པ་ཚོ་ཁ་བྱང་འདི་ཚོ། ཁ་བྱང་ང་ཚོ་ད་ལྟ་དམིགས་བསལ་ཁྱད་ཡོད་མ་རེད། ཁྱད་ཡོད་མ་རེད། འདི་ཨ་ལས་ལགས་སོ་ལགས་སོ། ཨི་མེལ་འདི་ཚང་མ་ཕ་གིའི་ཝེབ་སའིཊ་ནང་ཡོད་རེད། ལགས་སོ་ལགས་སོ། ཡ་ཡ། ལགས་སོ་ལགས་སོ། ང་ཚོ་ད་ལྟའི་ཆ་ལ་ཚགས་པར་འདི་ད་གཞུང་ག་ཅིག་ཡིན་པའི་ཆ་ནས་འདི་གཞུང་ག་ཅིག་མ་གཞི་ང་ཚོ་སྒེར་ག་ཅིག་ལས་ཀ་རྩ་བ་ཉིད་བྱེད་དགོས་མ་རེད་ལ། ལགས་སོ། ད་གཞུང་འབྲེལ་གཅིག་པུ་ གཞུང་འབྲེལ་གྱི་ལས་ཀ་མ་ཞིག་ཡོད་མ་རེད། ལགས་སོ་ལགས་སོ། ད་དེ་ཚོ་འདྲ་བོ་ཆ་བཞག་ན་ང་ཚོ་དེ་ཚོ་རྒྱུན་ལྡན་ཡོད་དགོས་རེད། མོ་ཊ་གི་དེ་ཚོ་དང་མགྲོན་ཤོག་དང་དེ་ཚོ་ཡོད་ར། དེ་ཚང་མ་ང་ཚོ་དེ་ག་རེ་ཇི་སི་ཊར་བྱ་བཞག་གི་རེད། ད་དངོས་གནས་དཔེ་མ་སྲིད་ཡག་པོ་འདུག་ཨ། དེ་གང་ཡིན་ཟེར་ན་ང་ཚོ་སྔོན་མ་དེ་བ་ཡིན་ན་མར་སྤྲད་དགོས་རོགས་མང་ཆེ། འགྲོ་སོང་ཞེ་པོ་ཆེན་པོ་རོགས། ལགས་འདི་གཅིག་པུ་མ་རེད། ང་ཚོ་ཡིན་ན་ག་རེ་ཟེར་ཏེ་སྔོན་མ་ཡིན་ན་ང་ཚོ་རྒྱབ་ཤ་དང་དེ་ཚོ་ང་ཚོ་ཅན་དི་གར་དང་ལྡི་ལི་བཏང་དགོས་རེད། ད་ཉི་མ་གཉིས་གསུམ་བཞི་ཁོ་ཚོ་ག་ཚོད་ག་དུས་ལ་ནས་ཁོ་ཚོ་ད་གཅིག་ཡོད་ཨ། དངུལ་ག་ཚོད་རྒྱག་རྒྱག་བྱས་དེ་ནས་ཁོ་ཚོ། ཁོ་ཚོ་འདོད་པ་བྱས་འོ་འདུག་སེ་བསྡད་རེད། ད་རྗེས་ལ་ཕྱིས་སུ་ང་ཚོ་གིས་ད། སྤྱིར་ན་ང་རང་ཡིན་ནའི་དེ་ལས་ཁུངས་འདི་ནང་འགན་འཛིན་གསར་པ་ཡིན་པ། ལགས་སོ། ལོ་གཉིས་མ་ཞིག་འགྲོ་གི་མེད་པ། ད་ང་དེ་ལས་ལས་ཡིན་ང་ཚོ་ད་ཁ་ཆེ་རེད། ད་པྲོ་ཇེག་ཤན་པི་རིན་ཊིང་གསར་པ་ཞིག་ཡོད་རེད། ཨོ་འདི་ག་རེ་རྒྱབ་ཤ་འདི་ཚོ་ང་ཚོ་དེ་དེ་ལ་བཏང་དེ་མི་ཤིན་དེ་ཚོ་བཏང་མ་དགོས་བྱས་ཨོ་ཌའི་རེག་ཁོ་རང་ང་ཚོ་པར་ག་ཚོད་རྒྱག་ཡོད་ན་ཞིག་འདི་ག་ཚོད་ཀྱི་རེ་ཛོ་ལུ་ཤན་ག་ག་ཚོད་དགོས་པ་དེ་ཏག་ཏག་ཨེག་ཛེག་དེ་ཐོན་ སྟོན་ཐུབ་རོགས། སྟོན་ཐུབ། ག་ཚོད་དགོས་ནས་100 200ག་ཚོད་དགོས་ནས་གི་སྟོན་ཐུབ། སྟོན་བ་ད་ང་ཚོ་ཁ་ཐུག་དེ་ལ་ཨོཕ་སེཊ་ནང་ལ་བཏང་ཚགས་པར་བཏང་ཚར་བྱས་ཁ་ཐུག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 ་དེ་བྱས་ལྡི་ལི་དང་ཅན་དི་གར་སྒུག་དགོས་མ་རེད། དཔེ་ཡག་པོ་འདུག་སྔོན་མ་ཡིན་ན་ང་ཚོ་ཧར་ཌི་ཀ་བར་འདི་ཚོ་ཕར་གཞན་པ་ལ་བྱེད་ཀྱི་ཡོད་མ་རེད། ཡང་དེ་ལ་ཡིན་པ་ཡིན་ན། ཅན་དི་གར་ལྡི་ལི་བཏང་དགོས་པི་ལེ་ཊི་དེ་ཕར་བཏང་ཡང་ཉི་མ་ཁ་ཤས་ཤིག་ནང་ལ་བྷས་ནང་ལ་བརྒྱུད་ནས་ཚུར་བཏང་མཚམས་མཚམས་ཡང་འཕྲོ་བརླག་འགྲོ་ཡང་ང་ཚོ་ཡང་ཡང་བསྐྱར་བཏང་ཡང་བྱས་ཆོག་ཨོ་དེ་སྔོན་མ་འགྲོ་བསྡད་འདུག་རེད། དངོས་གནས་དཔེ་མ་སྲིད་དཀའ་ངལ་ཆེན་པོ་བྱས། ད་གསར་གཏོད་བྱས་འདི་སྒང་ལ་ཡང་བསྐྱར་འདི་སྒང་ལ་སྣར་ཐང་འདི་ད་ང་ཚོ་ཡིན་གཅིག་མིན་གཅིག་དགོས་ངེས་ཅན་རེད་འདུག་དེ་གཅིག་མ་གཏོགས་མི་འདུག་ང་རང་ཚོ་གི་ཨ་ནི་བོད་གཞུང་འདི་སྐྱབས་བཅོལ་གཞུང་ནས་རན་བྱེད་དགོས་ཀྱི་ཡོད་རེད་རོ། འཛིན་སྐྱོང་དུས་རྒྱུན་འགྲོ་དགོས་ཀྱི་ཡོད་རེད། ད་འདི་གནས་མ་གནས་འདི་མ་འོངས་པ་ལ་གནས་མ་གནས་ཟེར་ཡ་འདི་རྣམ་པ་ཚོ་ག་རེ་དགོངས་གཞི་གནང་གི་ཡོད། ད་འདི་འཛིན་སྐྱོང་རང་གིས་ཐག་གཅོད་གནང་གི་རེད་བ། ད་ང་ཚོ་ད་ལྟ་ལས་ཀ་འདྲ་བོ་ཆ་བཞག་ན་ང་ཚོ་ཚགས་པར་ད་རྒྱུན་ལྡན་ཡོད་ཡོད་ར། རྒྱུན་ལྡན་ཡོད་ར། བདུན་ཕྲག་བདུན་ཕྲག་ཡོད་རེད། མན་ཐི་ལི་ཡོད་རེད། བའི་མན་ཐི་ཡོད་རེད། ཨ་ནི་ད་ཚང་མ་འོ་འདུག་སེ་བྱས་ནས་ཚགས་པར། འདི་ག་ད་ལྟ་ཡོད་བཞིན་པ་འདི་ཚོ་ང་ཚོ་གི་ད་ཡོད་པ་རེད། ཨ་ནི་ཁ་ཤས་ཀྱིས་ཌོ་ནེ་ཤན་གྱི་མིང་སྒང་ལ་བཏང་ཡོང་གི་རེད། བཏང་ཡོང་གི་རེད། ལགས། ཅིག་དངུལ་དེ་ཌོ་ནེ་ཤན་མིང་སྒང་ལ་སྤྲད་པ་ཕུལ་བ་ཡིན་ན་ཨ་ནི་འདུག་སེ་ང་ཚོ་ད་ཚགས་པར་ལ་མི་ནི་མལ་འདྲ་བོ་ཅིག་བྱས་ཡོད་ད། དེ་འདྲའི་འདྲ་བོ་ཅིག་ད་ལྟ་དཔེར་ན་རྒྱ་གར་ནང་ལ་བཙན་བྱོལ་ཡོད་པ་དང་ཕྱི་རྒྱལ་ཁག་ལ་ཡོད་པ་ཅིག་ཡོད་རེད་བ། དེ་གཉིས་བར་ད་ལྟ་འདི་ཚགས་པར་རིགས་འདི་ཨོ་ཌར་འདི་ག་འདི་མང་ང་འདུག་ཕྱི་རྒྱལ་ཁག་ལ་མང་ང་སླེབས་འདུག་རྒྱ་གར་ཁག་ནས་མང་ང་སླེབས་འདུག་ཨོ་ཌར། དེ་ངས་ད་ལྟ་ཏག་ཏག་ཞིག་ལབ་ཐུབ་མི་འདུག་ག་འདི་ག་ང་ཚོ་ཕྱི་རྒྱལ་ལ་བཏང་གི་ཡོད་རེད། ཡོད་རྒྱུ། བཏང་གི་ཡོད་རེད། ཕྱི་རྒྱལ་ལ་བཏང་གི་ཡོད་རེད། ད་འདི་ང་ཚོ་སྔོན་མ་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ཚགས་པར་ད་ལྟ་ཡི་འདི་བོད་ཀྱི་དུས་བབ་དང་ཤེས་བྱ་ལབ་ཡ་དེ་ད་ལྟ་ཡི་འདུག་བ། ང་ཚོ་ཧ་གོ་ར་གོ་སྔོན་མ་ད་ཡོད་མ་རེད་བསམ་གི་ཡོད་རེད། ཁྱོན་ནས་གོ་ར་གོ་ཡ་ཁོ་རང་མི་འདུག་ཏོག་ཙམ་ཅིག་ཡ་འདི་སྒང་ལ་ཨེཌ་འདྲ་བོ་དང་པབ་ལི་ཀེ་ཤན་སྒང་ལ་ཏོག་ཙམ་དྲིལ་བསྒྲགས་ཅིག་ཡོད་པ་ཡིན་ན་ཡག་པོ་འདུག་བ། ད་ད་རིང་ངའི་བརྒྱུད་ནས་ཏོག་ཙམ་ཅིག་ཧ་གོ་འགྲོ་རོ། མི་ནོར་ཐ་མེ་རི་ཀ་དང་ཡུ་རོབ་དེ་ཧ་གོ་འགྲོ་རེད། ད་ངས་ག་ཅིག་ནས་ད་ཉེ་ནང་རོ། འདི་ཡག་པོ་ཞུ་བྱུང་། ད་འདི་གཅིག་བྱས། དེ་ནི་ད་ལྟ་འདི་མི་ཤིན་འདི་ཨ་ནི་ཉོས་ནས་ལོ་ག་ཚོད་འགྲོ་གི་ཡོད་རེད། འདི་ད་དགའ་ལྡན་རྙིང་པ་རེད། འདི་ད་དཔེ་དགའ་ལྡན་རྙིང་པ་ད་འདི་ད་དཔེ་ཅན་དཔེ་ཅན། ད་ལྟ་ལས་ཀ་བྱེད་བཞིན་པ་རེད་བ་འདི། ལས་ཀ་བྱེད་དགོས་རེད། ལས་ཀ་བྱེད་དགོས་རེད། སིང་གལ་ཀ་ལར་རེད་འདི། ཨ་ལེ་ལེ། སིང་གལ་ཀ་ལར་བྱས། ཌུ་ཨལ་ཀ་ལར་བྱས། ལགས་སོ་ལགས་སོ། ང་ཚོ་ད་ཉིན་རང་ཉོ་རྒྱུ་ཡིན་པ་འདི། ཨ་ལེ་ལགས་སོ། འདི་ང་ཚོ་ཀེ་མི་ཀལ་ཌ་མེ་ཇི་ལྔ་དགོས་རེད། ལོགས་ཀ་ལོགས་ཀ། སྣག་ཚ་དང་འདི། ཚང་མ་ལོགས་ཀ་ལོགས་ཀ་སྣག་ཚ་བྱས། པི་རིན་ཊིང་མི་ཤིན་འདི་བྱས། སེན་སར་བརྒྱུད་བྱས་ནས་ག་ལ་ཤོག་གུ་གཏུབ་ཡས་དང་འདི་བྱས་ར། ཚང་མ་འདི་གཏུབ་ཕྱིན་གཏུབ་ཀྱི་རེད། ཨ་ལེ། A4 A3། A4 A3ག་རེ་དགོས་ཀྱི་ཡོད་ན། ལགས་སོ་ལགས་སོ། འདི་ག་ཚོད་འགྲོ་སྟངས་དེ། ད་འདི་ཤོག་གུ་དེ་ཚོ་ཕབ་ནས་རོ། ཨ་ནི་གཞུང་ལ་ཕར་བཙོང་གི་ཡོད་རེད། ཁྱེད་རང་ཚོ་ལྷན་ཁང་ལ། ང་ཚོ་གི་ commercialize Free distribution. Free distribution རེད། ཨོ་ཧོ་ཧོ་ཧོ། ད་དེ་དངོས་གནས་དེ་གི་དངུལ་ཇེ་ནེ་རེཊ་བྱས་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་ཕྱག་ལས་གནང་རྒྱུ་དེའི་ཐོག་ལ་ཡ་ད་གྲུབ་འབྲས་ཤིག་མཐོང་གི་རེད་བ། ད་ཕི་རི་ཌིས་ཊི་བིའུ་ཤན་བྱས་བསྡད་པ་ཡིན་ན་དེ་སྤྱི་བཏང་གི་དཔལ་འབྱོར་འགྲོ་སྟངས་སྒང་ལ་འགྲིག་གི་ཡོད་མ་རེད་དངོས་གནས་བྱས་ན། བྱས་ཙང་ང་མ་རེད། ད་ང་ཚོ་གི་དེ་ད་རོགས་ཚོགས་ནས་དངུལ་དེ་ཞུ་གི་ཡོད་དེ་ག་ལ། ད་ང་ཚོ་དེ་ལ་རོགས་ཚོགས་དངུལ་དེ་ང་ཚོ་གི་ད་དེ་ག་ལ་ཚོང་རྒྱག་པ་ཡིན་ན་ཡང་ཏག་ཏག་ཞིག་བསྡད་ཀྱི་མི་འདུག་ཚོང་གལ་ཆེ་གི་མ་རེད། ཨིན་ཊར་ནལ་གི་ད་ང་ཚོ་པེ་ཤ་ཇེ་ནེ་རེཊ་བྱེད་སྟངས་རེད་བ། ད་དེ་ད་ཡུ་ཊུབ་བརྒྱུད་ནས་འགྲོ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ངས་ཧ་གོ་མ་སོང་། ད་ངས་གི་ད་གོང་རིམ་ཚོར་ངས་ཞུས་ཡིན་པ། ད་ང་ཚོ་དེ་ལ་ཡ། ད་ང་ཚོ་ད་ལྟ་རྒྱུན་ལྡན་བྱེད་དེ་ད་ང་ཚོ་ཚགས་པར་དང་དེ་ཚོ་རེད། དེབ་དང་ད་ལས་ཁུངས་ཁ་ཤས་ཁག་རེད། ཅིག་དགོན་སྡེ་ཁག་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཉུང་ཤོས་ལ་དེབ་10། ལོ་གཅིག་ལ་དེབ་10 20། ང་ཚོ་དེ་དངུལ་དེ་ང་ཚོ་ཁ་ཐུག་ལེན་དགོས་པ། རྩིས་ཁང་ཁ་ཐུག་ལེན་པ་ཡིན་ན་ང་ཚོ་བང་མཛོད་ནང་ལ་ཡ་ཡོད་དུས་དངུལ་དེ་སྐོར་ཐེབས་འགྲོ་བའི་བོད་གཞུང་ནང་ལ། སྤྱི་བཏང་གི་ལྷན་ཁང་ག་འདྲས་བྱས་ན་བང་མཛོད་དགོས་ཀྱི་ཡོད་རེད། བང་མཛོད་དགོས་ཀྱི་ཡོད་རེད། རེད། ད་བ་ཇེཊ་གཅིག་པུ་བེ་སི་བྱས་པ་ཡིན་ན་ད། ད་ཡིན་ད། འོ་དེ་རེད། ད་ང་ཚོ་དངུལ་སྐོར་ཐེབས་པའི་ཞོར་འོ་དེ་ག་ལ་ཁྱད་པར་ཡོད་ཀྱི་རེད་ཟེར་ངས་འོ་དེ་ཞུ་རྒྱུ་བྱུང་། འདི་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་རེད། ད་འདི་ལ་ཐུགས་སྣང་གནང་དགོས་ཞེད་སྣང་དང་འདི་ནི་གང་ཡང་ཡོད་མ་རེད། འདི་ཡག་ག་རེད། ད་ང་ཚོ་མི་ཆུང་འདྲ་ནས་ཞུ། རེད་རེད། ཁག་ཡོད་མ་རེད། རེད་རེད། འདི་ད་མ་གཞི་སྔོན་མ་སྒོ་རྒྱབ་འགྲོ་བྱས་སོང་། ལགས་རེད། ད་ང་འདི་སྐབས་དུ་ང་ཀམ་པུ་ཊར་ལས་བྱེད། ལགས་སོ་ལགས་སོ། ལས་བྱེད་ལ་ང་ལོ་23ལ་ཀམ་པུ་ཊར་ནང་ཡོད་པ། ལགས་སོ་ལགས་སོ། ལགས། ཀམ་པུ་ཊར་ཊེག་ནི་ཀལ། ད་འདི་སྒོ་རྒྱག་འགྲོ་བྱེད་ཀྱི་གནད་འགག་ག་རེ་འཁེལ་ཡོད་ད། འདི་ངས་གལ་སྒོ་ཕྱི་ལ། པེ་ཤ་ཡོད་མ་རེད་ཡང་ན། ད་འདི་ད་ལྟ་གནས་ཚུལ་ད་མང་པོ་ཞིག་འདུག་ད་ལྟ་འདི། རེད་རེད། ཁ་སང་ཁོ་ཚོ་གི་ཨའུཊ་པུཊ་ལ་ལྟ་ཡིན་ན་ག་རེ་བྱེད་ཡིན་ན་ཅིག་བྱེད་ཡིན་ས་རེད། ཨའུཊ་པུཊ་ལ་ཡ་ད་ལྟ་འདི་དཀའ་ངལ་ད་ལྟ་ཀ་བར་འགྲོ་ལྟ་བ་ཀ་བར་ལ་ནི་ཅིག་ཀ་བར་གཙང་མ་མེད་རྒྱུ་དང་ཨེ་འདྲ་ཅིག་མང་པོ་ཞིག་ཡོད་རེད། ད་ཌྲོ་བེག་སི་མང་པོ་ཞིག་ཡོད་རེད་ད་དེ་ལ། རེད་རེད་རེད། འདི་ཡོད་རེད། འདི་གི་རྒྱུ་མཚན་ལ་གཅིག་གནས་སྟངས་གཅིག་འདི་ཆགས་ཀྱི་ཡོད་རེད། ཡིན་ན་ད་འདི་ད་དཔེ་ཁོ་རང་མེད་དུ་མི་རུང་རེད་དོ། བསམ་བློ་ཞིག་བཏང་བ་ཡིན་ན་ད་ད་ལྟ་དཔེར་ན་A4་སའིཛ་ཅིག་ལྷན་ཁང་གཅིག་ལ་ཉོ་བ་ཡིན་ན་ཀམ་སེ་ཀམ་རོ། བན་ཌལ་ལོ་གཅིག་ལ་ཕལ་ཆེར་ཕལ་ཆེར་བན་ཌལ་100ད་འགྲོ་གི་རེད་ཉུང་མཐའ་ལ་རོ། པི་རིན་ཊི་ད་དེང་སང་ཚང་མ་སོ་འདི་རོ། གཅིག་གི་འཕྲུལ་ཆས་སྒང་ལ་ང་ཚོ་གློག་ཀླད་སྒང་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ང་རང་ཚོ་ཡི་གེ་གཅིག་རྐང་རེ་རེ་བྲིས་ནས་བཏང་མཛད་དེ་ནི་མ་རེད་བ། གློག་ཀླད་སྒང་ཡིན་དུས་སྒང་ལ་A4 A3་དེ་ཚོ་ད་དགོས་མཁོ་ཆགས་བསྡད་རོ། ད་འདི་ཉོས་པ་ཡིན་ན་ཕྱི་ལོགས་ལ་མི་ལི་ཡོན་ནས་མི་ལི་ཡོན་ཌོ་ལར་འགྲོ་རོ། དེ་དངོས་གནས་གནད་འགག་ཞུ་ཆགས་ཀྱི་འདུག་འདིའི་ཐོག་ལ་དངོས་གནས་ཁོ་རང་གཅིག་བསམ་ཤེས་གནང་ཐུབ་ན་ང་རང་ཚོ་སྤྱི་འཐུས་ལྷན་ཁང་ཡིན་ནའི་རེད། སྒེར་པ་གི་མང་པོ་བྱོས་རེད། ཁོ་ཚོ་དེབ་དེ་ཚོ་ང་ཚོ་ལ་སྤྲད་པ་ཡིན་ན་ང་ཚོ་གི་དེ་ལ་རྒྱབ་བྱས་དངུལ་དེ་སྐོར་ཅིག་ཐེབས་པ་ཡིན་ན་ད་བང་མཛོད་ པེ་ཤ་ཇེ་ནེ་རེཊ་བྱེད་དགོས་རེད་བ། དངུལ་ཇེ་ནེ་རེཊ་ཆགས་འགྲོ་གི་རེད། རེད་རེད། ཨིན་ཇི་མིན་ཇི་རྒྱ་དངུལ་འདི་ཚོ་ཁྱེར་ནས་རྒྱ་གར་ལ་སྤྲད། རྒྱ་གར་ས་ནས་འབྱུང་རྩིས་འདྲ་ཞིག་ཁྱེར་ཡོང་ཡིན། ད་འདི་ངས་ཏག་ཏག་ཤེས་ན་ང་ འདི་གི་ག་རེ་ཟ་འདི་གི་ཡོང་གི་མ་རེད། པོ་ཌག་ཊིབ་གི་ཡོང་གི་མ་རེད། འདི་གཅིག་པུ་ཌིས་ཊི་བིའུཊ་བྱེད་བསྡད་ན་རོ། ད་རྣམ་པ་ཚོ་གི་ཁྱེད་རང་གི་འོག་ལ་ལས་ཀ་བྱེད་མཁན་ཕྱག་ལས་གནང་མཁན་དེ་ཚོ་གི་ཀོན་སེབ་ཁོ་རང་ནང་ལ་ག་རེ་ཡོད་རེད་ལབ་ན། ཨོ་སོ་སོ་གི་དུས་རྒྱུན་གྱི་ཨ་ནི་འགྲོ་བཞག་པའི་གི་ལས་ཀ་འདི་ང་ཚོ་ལྷན་ཁང་གཅིག་པུ་གཅིག་ལ་ཌིས་ཊི་བིའུཊ་བྱེད། That's it. འདི་གི་རྒྱབ་ལྗོངས་རྗེས་ལ་དམིགས་ཡུལ་འདི་གང་རྒྱབ་ལོགས་ལ་ཡོད་མ་རེད། ད་དཔེར་ན་ཁྱེད་རང་ཚོ་གི་འཛིན་སྐྱོང་གི་འོག་ལ་ཡ་ཅིག་པེ་ཤ་ཇེ་ནེ་རེཊ་བྱེད་ན། Oh, I wanna make this much target achievement, this much. ཨ་ནི་འདི་སླེབས་དུས་ལྷན་ཁང་སོ་སོ་སོ་གི་དཔལ་འབྱོར་བསྐྲུན་ཡ་དང་འདི་གང་སླེབས་དུས། འདི་ལྷན་ཁང་མ་ཡིན་པ་ང་རང་གཞུང་ཁོ་རང་ལ་པེ་ཤ་བསྐྲུན་གྱི་ཡོད་རེད། འདིའི་ཐོག་ལ་དངོས་གནས་ཅིག་རྒན་ལགས་ཤུགས་རྒྱག་ཐུབ་ན་ཡག་པོ་རེད་ད། As a boss. རེད་རེད། ད་འདི་བཀའ་བློན་རང་ད་ལྟ་ཕྱི་དྲིལ་བཀའ་བློན་ལ་མ་རེད་ལྟེ་བ་ཐུག་གོ་རོ། འདི་ཙམ་མ་རེད། ད་ང་རྩིས་ཀྱི་འགྲོ་སྟངས་ཆ་ནས་ད་ཏག་ཏག་ཞིག་བསྡད་ཀྱི་ཡོད་ས་མ་རེད། ཁོ་རང་ཚོ་གི་ད་ཅིག་ངས་འདི་བྱེད་པའི་སྐབས་དུ་ལ་ཁོ་ཚོ་གི་གསུང་ཡས་ལ་འོ་འདིར་ཤག་ང་ཚོ་དཀའ་ངལ་ཅིག་འདུག་ད་ལྟ་འདི་ཨེ་ཀའུན་ཊི་སྐོར་ཁ་ཚང་ལོགས་ཀ་ཅིག་དགོས་རེད། ད་ཡོད་ཡོད་རེད་དེ། ཡིན་ནའི་ལས་འདི་ནང་ལ་ཡང་རྩིས་འགྲོ་སྟངས་འདི་འགྲིག་གི་ཡོད་ས་མ་རེད། ང་ཚོ་ཕན་ཌི་ཞུ་གི་ཡོད་བྱས་ཕན་ཌི་ཡང་འདི་དངུལ་འདི་ཡང་ང་ཚོ་ཇེ་ནེ་རེཊ་བྱས་ནས་དངུལ་འདི་བཟོས་ནས་ད་ཁྱེད་ཚོ་ཚོང་རྒྱག་ཆེད་དུ་ཁྱེད་ཚོ་འདི་ལེན་གྱི་འདུག་ལབ་བྱས་པ། ད་ཏག་ཏག་ཞིག་བསྡད་ཀྱི་ཡོད་ས་མ་རེད། ད་འདི་ཡང་འགྲོ་སྟངས་ ད་འདི་ཁྱད་མཚར་རེད། འདི་ལ་ there are so many ways to go རོ། ང་ཚོ་པེ་ཤ་ཇེ་ནེ་རེཊ་བྱེད་སྟངས་དགོས་རེད། ཨོ་རྒན་ལགས་ནི་གསལ་བཤད་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་རོ། ལགས་སོ། ད་འདི་ང་ཚོའི་བོད་ཀྱི་ཊི་བེཊ་ཊི་ཝི་གསར་ཁང་འདི་འདི་རེད། རྣམ་པ་ཚོ་གཟིགས་པ་ཡིན་ན། ཊེ་བལ་མེན་ཊེ་བལ་དེར་འདུག་དེ་ནི་དེ་ལ་ གཅིག་དེ་ལ་འདུག་འདི་ནས་གློག་དེ་ཚོ་དེ། ཚང་མ་ལེཌ་རེད་ཤག་ལེཌ་ལ། ལེཌ་ཧེ་ལོ་ཇེན་ཧེ་ལོ་ཇེན་རེད་ཤག་ཧེ་ལོ་ཇེན། ད་དེ་མེན་འདི་ཆགས་བསྡད་ཡོད་རོ། མེན་ཕྲེམ། འོ་དེ་འདྲ་ཅིག་རེད་ཤག་ཐུགས་རྗེ་ཆེ། རྒན་ལགས། ད་དེ་ལ་བཅོས་སྒྲིག་བྱེད་ས་དེ་རེད་དོ། ཚང་མ་དེ་ཁོང་ཚོ་ལས་བྱེད་ཚང་མ་བཅོས་སྒྲིག་བྱེད་དུས་དོ།